ཚ་ཚ་གི་ཕན་ཡོན་ག་རེ་ཡོད་ན་ལགས། ཚ་ཚ་ལ་ཕན་ཡོན་དེ་ད་བསམ་གྱིས་མི་ཁྱབ་པ་ཡོད་རེད། དངོས་གནས་རེད་བ། ད་དེ་ཚོ་རྒྱས་བཤད་བྱས་ན་དཔེ་མང་པོ་ལབ་ཡག་ཡོད། ད་དེ་ཚ་ཚ་ནི་ཡིན་ན་ད་མཆོག་རྒྱ་མ་རེད་འདུག་བ། ཚ་ཚ་མཆོག་རྒྱ་ཡོད། མཆོག་རྒྱ་མ་ཡོད་ན་མཆོག་རྒྱ་མ་རེད་འདུག་ད་མཆོག་རྒྱ་མ་ཡིན་ན་ད་དངོས་གནས་མི་བཟང་པོ་ཚེར་ཟེར་ན་ད་རྒྱ་དེ་ཡོད་མ་རེད་དེ། ད་གྲོང་ས་འདི་གདུང་རྟེན་རུས་པ་དེ་དེ་ནུས་རྒྱུ་མེད། བུའི་ཞལ་ལི་དེ་དེ་ལ་དེ་ཡོད་ར། ལགས། འོ་དེ་ལ་དེ་ད་དེ། ས་ན་སོང་པོ་དེ་འདྲའི་ཆ་སྤྲད། ད་དེར་དེ་ནས་ཚ་ཚ་རྒྱབ་ལ་ཡིན་ན་ད་མཆོད་རྟེན་བརྒྱ་ཐམ་པ་བཞེངས་ནས་ད་མི་དེ་གི་ལུས་ངག་ཡིད་གསུམ་གྱི་མཆོད་རྟེན་བརྒྱ་ཐམ་པ་བཞེངས་ཕན་ཡོན་ཡོད་རེད་བ། འོ་ད་བདེ་གཤེགས་མཆོག་བརྒྱ་བདེ་བར་གཤེགས་པ་སངས་རྒྱས་ད་1002་པའི་རུང་དུ་སོ་གི་ད་པའི་མཆོད་རྟེན་བརྒྱ་ཐམ་པ་བཞེངས་ནས་དེ་ཕན་ཡོན་ཐོབ་རེད། དེ་མི་དེ་ནས་ན་བདེ་འགྲོ་ཐོབ། སྐྱེ་བ་ནས་སྐྱེ་བ་ནས་བསགས་ཞིག་སྡིག་པ་དེ་ཚོ་དག་དེ་ནས་མཐར་ཐུག་དེ་བདེ་གཤེགས་རྒྱལ་བའི་ཞིང་ལ་སངས་རྒྱས་པའི་རྟེན་འབྲེལ་ཡོད་ར། འོ་ད་དེ་ནས་རྩ་ཆེན་པོ་འདྲ་ད་དེ་འདྲའི་ཞག་ལས་ཡིན་ན་ཡང་དེ་བས་ཀྱང་ཕན་ཡོན་ཆེ་བཟང་རེད། ད་ཡིན་ན་ཡང་བླ་མ་སྐྱེས་ཆེན་དེ་ཚོ་ཡིན་ན་ང་ཚོ་སྐོར་ར་སྐོར་ཟེར་ཞིག་ལམ། འོ་དེ་ཞག་མཆོད་རྟེན་ཆེན་དེའི་ནང་བཞག་གི་རེད། ད་མི་ཧོ་ར་ཤ་ར་དེ་ཡིན་ན། ད་ཡ་སྔགས་པ་འདྲ་ད་དེ་ད་སྐྱོང་མེད་དེ་ཚོ་ཡང་ད་ནི་ད་ཅན་དུ་དེ་ཚོ་རྟེན་འབྲེལ་ད་དེ་བཞག་གི་རེད། དེ་ར་ལ་ཁོ་སྐྱེ་བ་ནས་སྐྱེ་བ་ད་དེ་ནས་དེ་བྱིན་རླབས་ཚང་མ་ཤོར་ནས་ཡག་པོ་ཆགས་འོ་ཙོ་རེད། ཨོ། དེ་མི་ཐ་མལ་པ་དེ་ཚོ་ཡང་དེ་དེ་མི་འགྲོ་སའི་ལམ་དེ་ཚོ་བཞག་མ་དེ་བཞག་ལེ་ཡིན་ན་ཁོ་དེ། ཁོ་རང་ལ་ཕྱག་འཚལ་བའི་ཕྱག་ན་ཐུབ་ལས་མི་དེ་འདྲ་མེད་དུས་དེ་འདྲ་བཞག་བཞག་ལས་ན་ཡང་མི་ཡི་གེ་དེ་ལ་དེ་བ་ཞིག་དེ་ཞིག་བྱུང་ན་ཁོ་རང་དེ་བ་ཞིག་ཞིག་ཡུལ་མ་ཡིན་དུས་དེ་ཉེས་པ་ཆགས་ཀྱི་རེད་གསུངས་འདུག་དེ་དུས་སྐོར་ར་སྐོར་སའི་ལམ་བཞག་མ། ལགས། ད་ཁོང་སྔགས་པ་རེད་འདུག་ལ། ཡ། ལགས། སྔགས་པ་ཡིན་ནས་ཟུང་འཇུག་དེ་འདྲ་ཡག་པོ་དེ་ད་ད་བཞག་ཆོག་ཡིན་ཡིན་ག་དེ་ད་ད་ཨམ་ད་ཚེ་རིང་གི་ཡིན་གྱི་རེད་ཡིན་གྱི་རེད་ཁོ་ནི། ལགས། རྫོང་དཀར་བཀྲ་ཤིས་རེད་བ། རྫོང་དཀར་བཀྲ་ཤིས་ཀྱི་མནའ་མ་ཉི་མ་གི་ཨ་ནི་ཡབ་རེད་འདུག་ད་མནའ་མ་ངས་སྐྱ་ཤོད་མ། ལགས། ངས་མཐོང་མཐོང་བ་བརྒྱད་དེ། རྫོང་དཀར་བཀྲ་ཤིས། བཀྲ་ཤིས་ཤེས་བཀྲ་ཤིས་དཔེ་མི་ཡག་པོ་རེད། ལགས་ལགས། དེ་ནི་མ་ཁོ་རང་ཚོ་ད་རྫོང་དཀར་གྱི་པ་བ་དེ་ཚོ་སྐབས་ངོ་ཤེས་འདིའོ། ཨོ་ལགས། ཡག་པོ་ཁོ་ཚོ། ལགས། བསམ་པ་བཟང་པོ་རེད་རེད་བ། ལགས་སོ། ཨོ་རེད། ལགས་སོ། ལགས་སོ།